ཐབས་མཁས་ཐུགས་རྗེ་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཞབས་ལ་ཕྱག་འཚལ་ལོ། ཞེས་མཆོད་པར་བརྗོད་པ་སྔོན་དུ་བཏང་ནས། ཕྱི་ལོ་2025་ལོ་ཡི་དཔལ་རི་པི་རྡོ་རྗེ་གཙུག་ལག་སློབ་གཉེར་ཁང་གི་ནི་བགྲོ་གླེང་མཐའ་མ། ཚད་མ་ཡི་བགྲོ་གླེང་སྐབས་དེར་ཆེད་དུ་ཆིབས་བསྒྱུར་བསྐྱངས་གནང་བའི་བཀའ་དྲིན་མཚུངས་ཟླ་མ་མཆིས་པའི་དགེ་བའི་བཤེས་གཉེན་ཆེན་པོ་མཁན་པོ་ནོར་བུ་རྒྱལ་མཚན་གཙོས་པའི་མཁན་པོ་དང་སློབ་དཔོན་རྣམ་པ་དང་། དེ་ག་ནང་བཞིན་གྱི་དགེ་འདུན་འདུས་པ་རྒྱ་མཚོ་ཡོངས་ལ་འཚམས་འདྲི་ཞོགས་པ་བདེ་ལེགས་དང་ནི་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་དང་འབྲེལ། ནི་དེ་རིང་གི་ཚད་མ་གི་བགྲོ་གླེང་འདུག་དབུ་འཛུགས་ཞུ་ཡས་ཡིན། དེ་ལ་ཡང་དང་པོ་དེ་གཞན་དོན། ཚད་མ་ལེའུ་བཞི་ཡོད་པ་ལས་ལེའུ་བཞི་པ་གཞན་དོན་རྗེས་དཔག་གི་ལེའུ་ལས། བསྒྲུབ་བྱ་ལས་མ་བསལ་བའི་སྐོར་དང་ཀུན་བཏུས་ལས་བཤད་པའི་མཚན་ཉིད་ཟུར་དང་པོ་བཞི་ཡི་སྐོར་ལ་དཔྱད་པ། འོ་འདིའི་སྐོར་ལ་ཡང་འདུག་བགྲོ་གླེང་གནང་ཡ་རེད་ཤག་ཨ་ནི་བགྲོ་གླེང་གནང་བ་པོ་ངོས་ནས། དེ་ནི་རྩོམ་ཤོག་དེ་ཆ་ཚང་བ་ཡ་ཀློག་མི་དགོས་པ་བྱས་ནས་དེ་ལ་ཡ་ཨ་ནི་སྙིང་བསྡུས་ཅིག་མར་བཤད། ཨ་ནི་དེ་ལ་ཡ་བགྲོ་གླེང་བ་པོ་ཡིན་ངོས་ནས་ཨ་ནི་བགྲོ་གླེང་གནང་རོགས་བྱེད་ཞུ་ཡ་ཡིན། བཀའ་དྲིན་ཆེ། གང་གིས་ཐུགས་རྗེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་བྱེད་པ། གཽ་ཏམ་དེ་ལ་ཕྱག་འཚལ་ལོ། ཞེས་མཆོད་པར་བརྗོད་པ་སྔོན་དུ་བསུས་ནས། ད་ལན་ཚད་མའི་བགྲོ་གླེང་འདིར་ཆིབས་བསྒྱུར་བསྐྱངས་པའི་མཁན་པོ་དགེ་བའི་བཤེས་གཉེན་རྣམ་པ་དང་། ཨ་ནི་ཚོགས་མི་ཡོངས་ལ་འཚམས་འདྲི་བདེ་ལེགས་ཞུ་གི་ཡོད་དང་ཆབས་ཅིག་ཏུ། སྤྱིར་བཏང་ཚད་མའི་བགྲོ་གླེང་འདི་ལ་ནི་ང་རང་གི་དམ་བཅའ་ལྟ་བུ་ཞུ་བ་ཡིན་ན་མ་བསལ་བའི་སྐོར་ལ་རེད། ཚད་མའི་མ་བསལ་བ། ཚད་མའི་མ་བསལ་བ་དེ་སྤྱིར་བཏང་ཞུ་དགོས་རྒྱུ་མཚན་ག་རེ་རེད་ཞུ་བ་ཡིན་ན། སྤྱིར་བཏང་ཨ་ནི་ཚད་མའི་མ་བསལ་བ་དེ་ཡག་པོ་ཧ་གོ་ཐུབ་པ་ཡིན་ན། ཨ་ནི་ཚད་མ་ཡི་དོན་རྟོགས་སླ་བ་དང་། ཨ་ནི་དོན་དམ་པའི་ཚད་མ་ལ་སོགས་པ་རྟོགས་སླ་བའི་ཕྱིར་དུ་ཨ་ནི་མ་བསལ་བའི་ཚད་མའི་མ་བསལ་བ་ཞུ་བ་ཡིན། འདི་ཡང་ཨ་ནི། ཚད་མའི་མ་བསལ་བ་དེ་ཨ་ནི་སྤྱིར་བཏང་ས་བཅད་མི་འདྲ་བ་རྣམ་པ་གཉིས་སྒོ་ནས་ཞུ་བ་ཡིན་ན། དང་པོ་དེ་ཨ་ནི་ཚད་མའི་མ་བསལ་བ་དེ་ཁོ་བསྒྲུབ་བྱ་ཡང་དག་གི་མཚན་ཉིད་ཀྱི་ཟུར་གཅིག་ཡིན་དུས། དང་པོ་བསྒྲུབ་བྱ་ཡང་དག་ཨ་ནི་བསྒྲུབ་བྱ་ཡང་དག་གི་མཚན་ཉིད་ཚང་བ་ལ་ཚད་མའི་མ་བསལ་བ་ནི་ངེས་པར་དུ་ཚང་དགོས་ཀྱི་ཡོད་པ་ཡིན་ཙང་། ཨ་ནི་ཚད་མའི་མ་བསལ་བ་དེ་ཞུ་གི་ཡོད། དེ་ཡང་ཨ་ནི་དང་པོ་བསྒྲུབ་བྱ་ཡང་དག་གི་ཨ་ནི་མདོ་མར་དྲངས་བཞག་པ་ཡིན་ན། ཤེས་བྱ་མདོ་ནང་ལ་ག་རེ་གསུངས་འདུག་ཟེར་ན། ངོ་བོ་ཁོ་ན་རང་ཉིད་དང་། དོན་གཅིག་མ་བསལ་བསྟན་བྱ་བ། འོ་དེ་གསུངས་བཞག་འདུག་དེ་ལ་ནི་ང་གིས་ཨ་ནི་རྨོངས་འཆར་ལབ་ན་མི་འདུག་དོགས་པ་ཆུང་ཆུང་ཞིག་བཀོད་བཞག་ཡོད། འོ་དེ་དྲང་དགོས་ཡ་མི་འདུག་ཨ་ནི་དེ་འོག་ལ་ཨ་ནི་ཚད་མའི་བསལ་བའི་དང་པོ་ཚད་མའི་མ་བསལ་བ་དེ་བཤད་ཡ་ལ་དང་པོ་ཚད་མའི་བསལ་བ་དེ་ག་རེ་རེད་འདུག་ཨ་ནི་འདི་ང་རང་གིས་ཨ་ནི་ཚད་མའི་བསལ་བ་དེ་ག་རེ་རེད་འདུག་འདི་དེ་ཨ་ནི་གསལ་པོ་ ཞུ་བཞག་པ་ཡིན་ན་ཨ་ནི་ཚད་མས་མ་བསལ་བ་དེ་ཨ་ནི་རང་བཞིན་གྱིས་ཧ་གོ་ཐུབ་ཀྱི་ར། འདི་ཡིན་དུས་དང་པོ་ཚད་མས་མ་བསལ་བ་དེ་ག་རེ་ཟེར་གོང་དུ་ཚད་མས་བསལ་བ་དེ་ཨ་ནི་དང་པོ་ཞུ་བཞག་ན་ཨ་ནི་ཡག་པོ་ཡིན་འགྲོ་བསམ་ནས་ཨ་ནི་ངས་ཚད་མས་བསལ་བ་དེ་དང་པོ་ཞུ་བཞག་ཡོད། ཨ་ནི་དེའི་འོག་ལ་ཨ་ནི་དམིགས་བསལ་གྱི་ད་གསལ་བཤད་བྱེད་དགོས་ཡ་གང་མི་འདུག་ཚང་མ་འདི་ག་རང་རེད། ཨ་ནི་ཚད་མས་བསལ་བ་དེ་ལ་ཡང་སྤྱིར་བཏང་མཚན་ཉིད་ཞུ་བ་ཡིན་ན་ག་རེ་ག་རེ་ཞུ་འདུག་ཟེར་ན་རིགས་བསྡུས་ཀྱི་མཚན་ཉིད་བགྲངས་བཞག་ཡོད། རིགས་བསྡུས་དང་ཨ་ནི་རྣམ་ངེས་ཀྱི་མཚན་ཉིད་རེ་རེ་དང་བགྲངས་བཞག་ཡོད། གང་ཡིན་ཟེར་ན་དེ་རང་གཞུང་ཁོ་རང་ནང་ལ་དམིགས་བསལ་གྱི་མཚན་ཉིད་གསལ་པོ་མཐོང་མ་སོང་ར། འདི་ཡིན་དུས་རིགས་བསྡུས་དང་རྣམ་ངེས་བགྲངས་བཞག་ཡོད། ཨ་ལས་གོང་དང་གོང་དང་རང་གཞུང་ནང་ལ་དྲངས་ཡོད་རེད། རང་ལུགས་ག་རེ་བྱས་དྲངས་ཡོད་རེད་ཟེར་ན་རང་ལུགས་ཀྱི་ཚད་མས་གྲུབ་པའི་དོན་གྱི་འགལ་ཟླ་དངོས་དེ་ཚད་མས་བསལ་བའི་མཚན་ཉིད་རེད། འོ་གོང་དང་འོ་འདི་རེད། ཨ་ནི་འདི་འོག་ལ་ཨ་ནི། འདི་ལ་འདི་འོག་ལ་ནི་ཚད་མས་བསལ་བ་སྐོར་ལ་ཏོག་ཙམ་དོགས་པ་བསླངས་བཞག་ཡོད། འདི་དོགས་པ་དེ་དང་། གང་ཡིན་ཟེར་ན་དོགས་པ་འདི་བསླང་དགོས་རྒྱུ་མཚན་ག་རེ་ཟེར་ན་སྤྱིར་བཏང་ཚད་མས་བསལ་བ། ཚད་མས་བསལ་བ་ལབ་ཡས་དེ་སྤྱིར་བཏང་བསྒྲུབ་བྱ་ཡང་དག་གི་ཁོ། བསྒྲུབ་བྱ་ཡང་དག་ཅིག་ག་རེ་ཟེར་ཚད་མས་མ་བསལ་བ། ཚད་མས་བསལ་བ་ཡིན་ན་ཚད་མས་ཨ་ནི་ག་རེ་ཟེར་བསྒྲུབ་བྱ་ཡང་དག་མ་ཡིན་དགོས་དུས། སྤྱིར་བཏང་ཨ་ནི། འོ་འདི་འོག་ལ་འདི་རེད་གོང་དང་། ཨ་ལས་གོང་དང་ཚད་མས་བསལ་བ་ཟེར་དེ་སྤྱིར་བཏང་རྟགས་ཡང་དག་གི་བསྒྲུབ་བྱ་རྟགས་ཡང་དག་གི་རྟེན་དུ་མི་རུང་བ་ཡིན་ཙང་ཁོ་བསྒྲུབ་བྱ་བཞག་རུང་གི་མི་འདུག་ཅེས་ནས་ཨ་ནི་ང་རང་གིས་འདི་ནང་ལ་བཀོད་བཞག་འདུག་ཨ་ནི་དེའི་འོག་ལ་ཨ་ནི་ཚད་མས་མ་བསལ་བའི་སྐོར་ལ་ཞུ་བཞག་ཡོད། ད་ཚད་མས་མ་བསལ་བ་དེ་ག་རེ་ཟེར་ན་སྤྱིར་བཏང་ཚད་མས་མ་བསལ་བ་དེ་ལ་ཨ་ནི་བཞི་བཞག་ཡོད་ར། གཞུང་ནང་ལ་ཨ་ནི་མངོན་སུམ་དངོས་སྟོབས་ཨ་ནི་ཡིད་ཆེས་ཨ་ནི་གྲགས་པ་གྲགས་པའི་ཚད་མས་མ་བསལ་བ་ལ་ཨ་ནི་བཞི་བཞག་ཡོད་རེད། ང་རང་གི་དེ་ལ་ཨ་ནི་དམིགས་བསལ་གྱི་ཨ་ནི་ཚང་མ་ཞུ་མེད། གང་ཡིན་ཟེར་ན། མངོན་སུམ་ཚད་མས་བསལ་བ་དེ་སྤྱིར་བཏང་ཨ་ནི་གཞུང་ནང་ལ་འདི་འདྲའི་རྒྱས་པ་མཐོང་མ་སོང་། ཨ་ནི་དངོས་སྟོབས་ཚད་མས་ཨ་ནི་བསལ་བ་དེ་ཨ་ནི་ག་རེ་ཟེར། རང་དོན་ལེའུ་དང་དེ་ཚོ་ནང་ལ་ཨ་ནི་མང་པོ་ཞིག་འགྲོ་ཚར་དུས་ཨ་ནི་འདི་ནང་ལ་དམིགས་བསལ་གྱི་ཨ་ནི་ང་རང་བཀོད་མེད། ཨ་ནི་དམིགས་བསལ་འདི་ནང་ལ་བཀོད་ཡ་དེ་ག་རེ་བཀོད་ཡོད་ཟེར་ན་ང་རང་གི་གཙོ་བོ་ལྟ་བུ་དེ་ཡིད་ཆེས་པའི་རྗེས་དཔག་གི་ཨ་ནི་བསལ་བ་དང་གྲགས་པའི་རྗེས་དཔག་གི་བསལ་བ་གཉིས། མ་བསལ་བ་གཉིས་དེ་ང་རང་གིས་འདི་ནང་ལ་བཀོད་བཞག་ཡོད་ར། དེ་ཡིན་དུས་འདི་ནང་ལ་ཨ་ནི་དང་པོ་ཚད་མས་མ་བསལ་བ་སྤྱིར་བཏང་ནས་ག་འདྲས་བཞག་དགོས་རེད། འདི་སྐོར་ལ་དོགས་པ་ཆུང་ཆུང་ཅིག་བསླངས་བཞག་ཡོད། འདི་ཨ་ནི་མངོན་སུམ་ཚད་མས་མ་བསལ་བ་ཡིན་ན་བསྒྲུབ་བྱ་ཡང་དག་མ་ཡིན་པས་ཁྱབ་པ་ཡིན་དགོས་ཏེ། བསྒྲུབ་བྱ་ཡང་དག་ཡིན་ན་རྗེས་དཔག་གི་ཡུལ་ཡིན་པས་ཁྱབ་ལབ་ནས་ང་རང་གིས་འདི་ཏིས་ག་རེ་བཞག་ཡ་དེ་ག་རེ་རེད་ཟེར་ན་སྤྱིར་བཏང་ཨ་ནི། མངོན་སུམ་ཚད་མས་མ་བསལ་བ་ལབ་ཡ་དེ་ཁོ་སྒྲ་རྟོག་གི་ཡུལ་མ་ཡིན་པ་ཅིག་གོ་གི་ཡོད་ས་རེད་བསམ་ནས་ཨ་ནི་ང་རང་གིས་འདི་འདྲའི་འདྲ་བོ་ཅིག་བཀོད་བཞག་ཡོད། འདི་ལ་ཨ་ནི་དོགས་པ་བསླངས་ན་བསླངས་ཆོག་གི་རེད། ཨ་ནི་འདི་འོག་ལ་ཨ་ནི་འདི་འོག་ལ་དམིགས་བསལ་གྱི་ག་རེ་རེད་ཟེར་ན། ད་འདི་ལུང་འདྲ་བོ་ལུང་ཁ་ཤས་ཤིག་དང་དྲངས་བཞག་ཡོད་ར། དེ་རང་དོན་ལེའུ་ལས་གསུངས་བཞག་དང་རང་དོན་ལེའུ་དེ་སྤྱིར་བཏང་ཨང་གྲངས་ངས་བྲིས་ནོར་བཞག་དེ་ཨ་ནི་གཅིག་183ནང་ལ་འདུག་ར། དེ་ཡིན་དུས་ ཨང་གྲངས་དྲན་ནོར་འདུག་དེ་ཡིན་དུས། དེ་རང་དོན་ལེའུ་ནང་ལ་ནི་ལུང་བསྒྲུབ་བྱ་དུ་བར་རྟོགས་པ་ལ་དངོས་པོ་མཐོང་བ་ཉམས་པའི་ཕྱིར། ཁྱད་པར་སྤྱི་དང་འབྲེལ་བའི་ཕྱིར། རང་གི་མཚན་ཉིད་གཟུང་བྱ་མིན་ལབ་ནས་འོ་རྩ་བ་གཅིག་པོ་དྲངས་བཞག་ཡོད། འདི་གི་འགྲེལ་བ་དེ་ཨ་ནི་ང་དེ་སྔོན་བཀོད་མེད། གང་ཡིན་ཟེར་ན་མང་པོ་ཆགས་འགྲོ་གི་འདུག་རྩ་བ་གཅིག་པོ་བཀོད་ནས་བཞག་ཡོད། འདི་འོག་ལ་ནི་དེ་འདྲའི་འགྲོ་ནས་ཨ་ནི། འདི་འོག་ལ་ཡང་རྒྱུ་མཚན་གཅིག་ག་རེ་དྲངས་ཡོད་ཟེར་ན་ནི། འདི་འོག་ལ་རྒྱུ་མཚན་ནི་ལ་བྲིས་བཞག་འདུག་འོ་འདི་རྒྱུ་མཚན་འདི་ག་བ་ནང་རེད་ཟེར་ན་གཞན་དོན་ལེའུ་ནང་ལ་རེད། གཞན་དོན་ལེའུ་187ནང་ལ། འདི་རྒྱུ་མཚན་འདི་དྲངས་བཞག་འདུག་དེ་ལྟར་འདོད་པའི་བསྒྲུབ་བྱ་ལ་གནོད་པ་གང་ཡང་མེད་པ་ཉིད། དེ་ནི་གཉིས་ཀ་བསྒྲུབ་བྱ་ཉིད་ཡིན་ན་ཆོས་ཅན་ལ་གནོད་ཀྱང་། བསྒྲུབ་པར་བྱ་བའི་ཆོས་འགོག་པས་དེ་ལ་གནོད་ཅེས་སྟོན་པ་ཡིན། དེ་ལྟར་ཉིད་དུ་ཆོས་ཅན་ཡང་། བསྒྲུབ་བྱ་ཉིད་ཕྱིར་འབའ་ཞིག་མིན་ལབ་ནས་འོ་འདི། འདི་གི་ཡང་ནི་རྩ་བ་གཅིག་པོ་དྲངས་བཞག་འདི་འགྲེལ་བ་འདི་ཡང་ནི་ཚང་མ་དྲངས་བཞག་ན་ཡང་གཞུང་སྐྱོ་ཚང་མ་འདི་ནང་ལ་ནི་བཀོད་བཞག་པ་ནང་བཞིན་མཐོང་གི་འདུག་འདི་ཅན་རྩ་བ་གཅིག་པོ་དྲངས་བཞག་ཡོད། འདི་གཞུང་གི་དོན་འདི་སོ་སོ་རྟོགས་ནས་ནི་འདི་ལ་ནི་དོགས་པ་བླངས་ན་འགྲིག་གི་རེད། ཨ་ནི་འདི་འོག་ལ་ནི་ད་མངོན་སུམ་ཚད་མས་བསལ་བ་འདི་ཨ་ནི་ཁོ་ང་རང་གིས་འདི་འདྲའི་བྱས་ནས་ཨ་ནི་ཞུས་ཡོད། ཨ་ནི་འདི་འོག་ལ་ནི་ཡིད་ཆེས་རྗེས་དཔག་གི་བསལ་བ་འདི་ལ་དཔྱད་པ་ཡིན་ན། ཡིད་ཆེས་རྗེས་དཔག་གི་བསལ་བ་འདི་ལ་དམིགས་བསལ་གྱི་ཞུ་དགོས་ཡ་དེ། ཞུ་དགོས་གཅིག་འདུག་ག་རེ་འདུག་ཟེར་ན་འདི་འོག་ལ་ནི། ང་རང་གི་དོགས་པ་དེ་གཙོ་བོ་ག་འདྲ་ཅན་ཤར་རེད་ཟེར་ན་འདི་འོག་ལ་ནི། ཡིད་ཆེས་རྗེས་དཔག་དེ་ལ་ནི། གཙོ་བོ་ཡིད་ཆེས་པའི་བསལ་བ་དེ། ཁོ། ག་རེ་ཟེར་ཁས་བླངས། དེ་ནང་ལ་ག་རེ་ཟེར། སློབ་དཔོན་ཕྱོགས་གླང་གི་སློབ་མ་ཁ་ཅིག་གིས་ཨ་ནི་ཡིད་ཆེས་པའི་བསལ་བ་ལ་ཨ་ནི། ལུང་གནོད་བྱེད་དུ་བཞེད་མོད་ཞེས་པ་འདི་ལ་ནི་དོགས་པ་ཅིག་བསླངས་བཞག་ར། འདི་ལ་ཨ་ནི། བདག་ཉིད་ཆེན་པོ་ཆོས་ཀྱི་གྲགས་པས་ཕན་ཚུན་གེགས་བྱེད་ཙམ་དུ་སྒྲུབ་པར་མཛད་ནས་ཨ་ནི་གནོད་བྱེད་དུ་འཇུག་པ་ཤུགས་ལ་བཀག་གོ་ལབ་ནས་འདི་ལ། བདག་ཉིད་ཆེན་པོ་གིས་ཕན་ཚུན་གེགས་བྱེད་ཙམ་ལ་བཞག་གི་ཡིན། ལབ་ནས་ཨ་ནི་ཁོ་དེ་ལུང་གི་ཨ་ནི་ཁོ་དོགས་པ་དེ་ཁོ་བསལ་འདུག་དེ་ཡིན་དུས་འདི་ལ་ཨ་ནི་འདིའི་ཐོག་ནས་ཨ་ནི་ང་རང་གིས་དོགས་པ་ཅིག་བསླངས་བཞག་ཡོད། འདིར་དོགས་པ་དེ་ཨ་ནི་ག་རེ་ཟེར་ན་དེ། སྤྱིར་བཏང་ཨ་ནི་ཁོ་ཡང་དག་པར་ཁས་བླངས་པ་དང་ཡང་དག་པ་མ་ཡིན་པ་ཁས་བླངས་པ་འདི་ལ་སྤྱིར་བཏང་ཁས་བླངས་པ་ཙམ་ལ་ཁོ་རང་ཚོ་ཨ་ནི་སྟོབས་མཚུངས་པ་ཡིན་ཙང་ཁོ་ལ་ཨ་ནི་གེགས་བྱེད་ཙམ་ག་འདྲ་བྱས་ནས་བཞག་ཐུབ་ཀྱི་རེད། དེ་ཡིན་དུས་ཀུན་རྫོབ་ཏུ་ཁས་བླངས་པ་དང་དོན་དམ་དུ་ཁས་བླངས་པ་གཉིས་ལ་ཡང་ཨ་ནི་ཁོ་གཉིས་ཀར་ཨ་ནི་ཁས་བླངས་ཙམ་ལ་ཨ་ནི་ཁོ་རང་ཚོ་གཉིས་སྟོབས་མཚུངས་པ་ཡིན་ཙང་གེགས་བྱེད་ཆགས་ཀྱི་མེད་ན་བསམ་སོང་ར། དེ་ཡིན་དུས་ཁས་བླངས་པ་ཙམ་ལ་ཨ་ནི་ཁོ་གེགས་བྱེད་ཙམ་བཞག་ཐུབ་ཀྱི་ཡོད་ས་མ་རེད་བསམ་ནས་ངེད་ཀྱིས་དེ་ལ་ཨ་ནི་དོགས་པ་ཅིག་བཀོད་བཞག་ཡོད། དེ་ག་ནང་བཞིན་དེ་འོག་ལ་ནི་ད་ཡིད་ཆེས་པའི་རྗེས་དཔག་གི་བསལ་བ་དེ་ལ་མ་བསལ་བ་དེ་ལ་འདི་འདྲའི་འདྲ་བའི་དོགས་པ་བསླངས་བཞག་ཡོད་ར། འོ་འདི་འོག་ལ་འགྲོ་ནས་ཨ་ནི། རེད། འདི་འོག་ལ་ནི་འདི་ག་རང་རེད། ད་འདི་འོག་ལ་ཐ་མ་ལ་ནི། ཚིག་སྔ་ཕྱི་འགལ་བ་དེ་ཨ་ནི་ག་འདྲ་ཅིག་ལ་ཨ་ནི་བཞག་གི་རེད་ཟེར་ན། རང་ལུགས་ག་རེ་ཟེར། ཚིག་སྔ་ཕྱི་ཁས་བླངས་འགལ་བ་ཙམ་ལ་མ་ཡིན་པར་གེགས་བྱེད་ཙམ་ལ་དགོངས་ནས་གསུངས་འདུག་འདི་ཡིན་དུས་འདི་རང་ལུགས་ཀྱི་ད་མཐར་ཐུག་འདི་རང་རེད་ལབ་ནས་ཞུ་ཡ་ཡིན། གྲགས་པའི་བསལ་བ་ལ་དཔྱད་པ་ནི། ད་གྲགས་པའི་བསལ་བ་ལ་དཔྱད་པ་དེ་ག་འདྲ་རེད་ཟེར་ན་ནི། རང་ལུགས་ཀྱི་ད་གྲགས་པའི་བསལ་བ་གི་མཚན་ཉིད་འདྲ་པོ་ཞུ་བ་ཡིན་ན། གྲགས་པས་བསྡུས་པའི་དོན་གྱི་འགལ་རྟགས་དངོས། གྲགས་པའི་ཚད་མ་གི་གྲགས་པའི་བསལ་བ་དེ་གི་མཚན་ཉིད་རེད། འདིའི་འོག་ལ་ནི། ད་འདིའི་འོག་ལ་ད་གྲགས་པ་འདི་ལ་ད་ཅི་དང་། ཚད་མའི་སྤྱི་དོན་འཇམ་དབྱངས་བཞད་པ་གིས་ཨ་ནི་གཞི་བཟུང་བྱས་ནས་ཨ་ནི་ཁོ་བཀོད་ཡིན། གང་ཡིན་ཟེར་ན་རང་ལུགས་ལས་ཀྱང་དེ་གསལ་བོ་དེ་ཚད་མའི་སྤྱི་དོན་ནང་ལ་ཨ་ནི་དེ་ཐ་སྙད་བཏགས་སྟངས་དང་དེ་ཚོ་ མང་པོ་ཅིག་གསུངས་བཞག་འདུག་དེ་བྱས་ནས་བཀོད་བཞག་ཡོད། འདི་འོག་ལ་འདི་འདྲ་རང་རེད། གྲགས་པའི་གསལ་བ་དེ་ལ་དམིགས་བསལ་གྱི་ཞུ་དགོས་ཡ་མི་འདུག་འདི་འོག་ལ་དོགས་པ་གཅིག་གཅིག་པོ་བཀོད་བཞག་ཡོད། གྲགས་པའི་གསལ་བ་དེ་ལ། ནི་གྲགས་པའི་གསལ་བ་དེ་ལ་དོགས་པ་དེ་ག་འདྲས་བཀོད་ཡོད་ཟེར་ན། སྤྱིར་བཏང་གྲགས་པའི་ཚད་མ་ལབ་ཡ་དེ། སྤྱིར་བཏང་ནི་ང་རང་ཚོ་གྲགས་པའི་ཚད་མ་ལབ་ཡ་དེ་ཁོ་གྲགས་པའི་རྗེས་དཔག་རྟགས་གྲགས་པའི་རྟགས་ལ་བརྟེན་ནས་རྟོགས་པའི་ཨ་ནི་ཚད་མ་ཞིག་བཞག་དགོས་རེད། དེ་ཡིན་དུས་གྲགས་རྟགས་ཡང་དག་འདི་ག་འདྲས་ཅིག་ལ་བཞག་ཡོད་ཟེར་ན། སྤྱིར་བཏང་རྟགས་ལ་བཀོད་དུས་སྐབས་སུ་རྟོག་ཡུལ་ལ་ཡོད་པའི་ཆེད་ལ་རྟགས་ཅིག་བཀོད་ཀྱི་ཡོད་པ། དེ་ཡིན་དུས་འདི་རྟོག་ཡུལ་ལ་ཡོད་པའི་ཆེད་ལ་རྟགས་བཀོད་པ་ཙམ་གྱིས་ཁོ་རྟགས་ཡང་དག་གྲུབ་ཐུབ་ན། ཨ་ནི་དངོས་སྟོབས་རྗེས་དཔག་དེ་ཚོ་གི་ཨ་ནི་དངོས་སྟོབས་རྗེས་དཔག་གི་རྟགས་དེ་ཚོ་ཡོད་ར། འོ་དེ་འདྲ་པོ་རྟགས་དེ་ཡང་ཨ་ནི་དངོས་སྟོབས་རྗེས་དཔག་མ་ཡིན་པ་ཐལ་འགྲོ་བ་དང་། དེ་འདྲ་པོ་རྟགས་དེ་གང་ཡིན་ཟེར་ན། དེ་འདྲ་པོ་རྟགས་དེ་ཨ་ནི་དངོས་སྟོབས་རྗེས་དཔག་མ་ཡིན་ཏེ། ཨ་ནི་རྟོག་ཡུལ་ལ་ཡོད་པའི་ཕྱིར་ལ་ནི་རྟགས་བཀོད་སོང་ན། ཁོ་དངོས་སྟོབས་ཀྱི་རྟགས་དེ་ཚོ་ཡང་ནི་གྲགས་པའི་རྗེས་དཔག་ལ་བརྟེན་ནས་རྟོགས་ཐུབ་ཀྱི་ཡོད་པ་དང་། འོ་འདི་འདྲ་པོ་ཨ་ནི་དོགས་པ་ཅིག་ཨ་ནི་བསླངས་བཞག་ཡོད། འདི་ལ་ཡང་ནི་ཁྱེད་རྣམ་པ་ཚོ་བློ་སྐྱེད་གང་ཐུབ་ཐུབ་སྟེར་རོགས་གནང་ཞུ་ཡ་ཡིན། འོ་ལགས་སོ། འདི་ག་ནང་བཞིན་གྱི་ང་རང་གི་ད་མཐར་ཨ་ནི་རྩོམ་ཤོག་འདི་ཡི་སྒྲོག་སྦྱང་དེ་དེ་ཙམ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། གང་གིས་དྲིན་གྱིས་རྒྱུད་ལ་བཟུང་། སྐུ་ཚེ་འཕེལ་ཡང་ལ་ཕྱག་འཚལ། གང་གི་དྲིན་གྱིས་ད་ལྟར་བ། དགེ་བའི་བཤེས་ལ་བདག་ཕྱག་འཚལ། ཞེས་རྗེ་བཙུན་འཇམ་པའི་དབྱངས་དང་། བདག་ལ་བཀའ་དྲིན་ཆེ་བའི་དགེ་བའི་བཤེས་གཉེན་རྣམས་ལ་མཆོད་བརྗོད་སྔོན་དུ་བཏང་ནས། དེ་ནས་ད་ལོའི་བགྲོ་གླེང་མཐའ་མ། ཚད་མའི་བགྲོ་གླེང་དེ་ལ་དངོས་སུ་ཆིབས་བསྒྱུར་བསྐྱངས་པའི་དགེ་བའི་བཤེས་གཉེན་ཆེན་པོ་དགེ་བའི་ནོར་བུའི་རྒྱལ་མཚན་གཙོ་བྱས་པའི་མཁན་པོ་སློབ་དཔོན་རྣམ་པ། དེ་ག་བཞིན་དུ་ཆོས་གྲོགས་ཡོངས་ལ་ཞོགས་པའི་ཆ་ལ་སྔ་དྲོ་བདེ་ལེགས་ཞུ་བ་དང་འབྲེལ། དེ་ནས་ད་ང་རང་གི་བརྗོད་གཞིའི་སྐོར་ལ་ཞུས་པ་ཡིན་ན། ང་རང་གི་བརྗོད་གཞི་དེ་ཀུན་བཏུས་ནས་བཤད་པའི་མཚན་ཉིད་ལྔ་ལྡན་གྱི་ཟུར་དང་པོ་བཞི་དེ་གཙོ་བོ་ཆགས་བསྡད་ཡོད་རེད། དེ་ནས་འཕྲོས་ཏེ་དེ་ནས་ད་འདིའི་སྐོར་བསྒྲུབ་བྱ་ཡི་སྐོར་བཤད་ཀྱི་ཡོད་པ་ཡིན་དུས། དེ་ནས་བསྒྲུབ་བྱ་ཡི་སྐོར་ལ་ཡང་ཅུང་ཟད་ཅིག་དེ་ནས་ཁ་ཤས་དོགས་པ་དང་། འདིའི་རྣམ་གཞག་དེ་ཚོ་དེ་ནས་ཅུང་ཟད་ཅིག་བྱས་བཞག་ཡོད། ད་ང་རང་གིས་དེ་ནས་ད་རྩོམ་ཤོག་དེ་ད་བསྡུས་ན་སྡེ་ཚན་ལྔ་ནང་ལ་བསྡུ་གི་ཡོད་ས་རེད། བསྡུ་གི་རེད་བསམ་གྱི་འདུག་དང་པོ་མཆོད་བརྗོད། དེ་ནས་གཉིས་པ་དེ་ལ་མདོ་དང་། མདོ་དང་བསྟན་བཅོས་ལ་སྤྱི་དང་རྟགས་ནས་བཤད་པའི་རྟགས་ཀྱི་བསྒྲུབ་བྱ་དེ་ཡོད་ཞེས་པའི་དོན་གཅིག་དང་། དེ་ནས་སྤྱིར་བསྒྲུབ་བྱ་བཤད་པ་དེ་གསུམ་པ་དེ་ལ་དེ་ནས་སྤྱིར་བསྒྲུབ་བྱ་བཤད་པ་དེ་ནང་པ་ཁོ་ན་ལ་ཡོད་པ་མ་ཟད། མི་ཚང་མ་ལ་ཡོད་རེད་ཞེས་པའི་དོན་བསྟན་པ་གཅིག་དང་། དེ་ནས་བཞི་པ་དེ་ལ། སྐབས་དེ་དུས་ནས་བཤད་པའི་རྟགས་ཀྱི་བསྒྲུབ་བྱའི་སྐོར་དང་། དེ་ནས་ལྔ་པ་དེ་ལ། ཀུན་བཏུས་ནས་བཤད་པའི་མཚན་ཉིད་ལྔ་ལྡན་གྱི་ཟུར་དང་པོ་བཞི། འདི་ཡི་དོན་དང་དེ་བཤད་པའི་དགོས་པ་འདུག་ད་སྡེ་ཚན་རྣམ་པ་ལྔ། ས་བཅད་རྣམ་པ་ལྔ་ལབ་ན་རེད། ད་འདི་ལ་འདུས་ཀྱི་ཡོད་ས་རེད་དྲན་གྱི་འདུག་ད་འདི་རབས་འདི་ནས་ད་སྒྲོག་སྦྱང་ཅིག་བྱས་ན་བསམ་སོང་། འོ་ལགས་སོ། དང་པོ་དེ་ནས་མཆོད་བརྗོད་དེ་ཨོཾ་སྭསྟི། དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་པ། ཐ་མ་མངོན་པར་རྫོགས་པར་སངས་རྒྱས་པའི། ཐུབ་པའི་དབང་པོ་དེ་ལ་ཕྱག་འཚལ། བཅོམ་ལྡན་འདས་ལ་འདུད། མཐར་གྱིས་བསྟན་བཅོས་གསུང་བྱེད་དབྱངས་དག་གིས། ཕྱི་རོལ་མུ་སྟེགས་ལྟ་བ་ཆགས་ཕྱིར། ཚད་མས་གྲུབ་པའི་མི་བསླུའི་ཆོས་ཅན་རྣམས། སྟོན་དང་རིགས་པའི་དབང་ཕྱུག་ཉིད་ལ་འདུད། སྐུ་ཞི་བྱེད་རྟག་བརྟན་མེ་ལྟར་མུན་སེལ་གསལ་བར་བྱེད། གསུང་གཟི་བརྗིད་ཆུ་ལྟར་ཆོས་ཁམས་འགྲོ་ལ་བདེ་ཟབ་སྟེར་ཐུགས། རོ་ལྡན་མ་ལྟར་གཏིང་ཟབ་ཤེས་རབ་ལྔ་ལྡན་པ། དཔལ་ཆོས་ཀྱི་རྒྱལ་པོ་ཆོས་སྒྲ་རྒྱ་མཚོའི་ཞབས་ལ་གུས་ཞེས། ཐུབ་པའི་དབང་པོ་བཅོམ་ལྡན་འདས་དང་། དེ་ནས་རིགས་པའི་དབང་ཕྱུག་རྣམ་གཉིས་བྱས། དེ་ནས་དེ་ག་བཞིན་དུ་བདག་ཅག་རྣམས་ལ་བཀའ་དྲིན་བླ་ན་མ་མཆིས་པ་ཆེན་པོ། དེ་ནས་ད་དཔལ་ལྡན་ཆོས་ཀྱི་ གྲགས་པ་རྒྱ་མཚོའི་ཞབས་ལ་དེ་ནས་གུས་ཕྱག་སྔོན་དུ་བཏང་བས། ད་འདིའི་མཆོད་བརྗོད་དུས། ད་གུས་པའི་མཆོད་བརྗོད་དུས་ཆགས་བསྡད་རེད། དེ་ནས་གཉིས་པའི་ཆ་ལ་དེ་ནས་ད་འདི་ངས་རབ་གསར་ད་འདི་མང་པོ་ཞུ་གལ་ཆེ་མི་འདུག་ཡིན་ན་ཡང་དུས་ཏེས་ཏེས་ཀློག་ན་ཡག་པོ་ཡོད་ས་རེད་དྲན་སོང་། དེ་ནས་གཉིས་པའི་ཆ་ལ་མདོ་དང་བསྟན་བཅོས་ལ་བསྒྲུབ་བྱ། སྤྱིར་རྟགས་ཀྱི་བསྒྲུབ་བྱ་ཞེས་པ་དེ་ཡོད་ཞེས་པའི་དོན་དག་འདྲ་བོ་ཅུང་ཟད་ཅིག་བཤད་པ་ཡིན་ན། དེ་ཡང་ཆོས་སྤྱོད་པའི་མདོ་ལས། དུ་བ་ལས་ནི་མེར་ཤེས་དང་། ཆུ་སྐྱར་ལ་ནི་ཆུར་ཤེས་ལྟར། བྱང་ཆུབ་སེམས་དཔའི་བློ་ལྡན་གྱིས། རིགས་ནི་ཚད་མ་དག་ལས་ཤེས། འདི་ཁོ་མདོ་ལས་ད་ཁོ་རྟགས་ཀྱི་བསྒྲུབ་བྱ་ཞེས་པ་ད་བསྒྲུབ་བྱ་དེ་ཡོད་ཞེས་པའི་དོན་དག་ཅིག་ཡིན། དེ་ག་བཞིན་དུ་དེ་ནས་ད་བསྟན་བཅོས་ཀྱི་གཞུང་དེ་དྲངས་མེད་ཡིན་ན་ཡང་ད་ཕྱི་མའི་གཞུང་མ་ཡིན་པའི་སངས་རྒྱས་བཀའ་དང་དགོངས་དོན་བཀྲལ་བའི་དེ་ནས་བསྟན་བཅོས། ད་སློབ་དཔོན་ཐོགས་མེད་ཀྱིས་མཛད་པའི་མངོན་པ་ཀུན་བཏུས་ལ་སོགས་པ་ལ་ཡང་བསྒྲུབ་བྱའི་རྣམ་གཞག་ཡོད་ཞེས་དེ་ནས་མཁས་པ་རྣམས་ཀྱང་དེ་གར་གསུངས་ཀྱི་ཡོད་རེད་ལ། དེ་ནས་ད་འདི་འདྲ་བོ་ཅིག་ཡོད་ས་རེད་དྲན་གྱི་འདུག་དེ་ནས་གསུམ་པ་དེ་ལ། བསྒྲུབ་བྱ་ཞེས་པ་དེ་སྤྱིར་བཏང་ནང་པ་ཁོ་ན་ལ་ཡོད་པ་མ་ཟད། དེ་ཕྱི་རོལ་པ་ལ་ཡང་བསྒྲུབ་བྱ་ཡོད་རེད། ཕྱི་རོལ་པ་རྐྱང་པ་མ་ཡིན་པ་མི་ཐམས་ཅད་ལ་སྤྱིར་བཏང་ཡོད་ས་རེད་ར། སྤྱིར་བཏང་གང་ཟག་རེ་རེ་ལ་བསམ་པ་རེ་རེ་དང་བསྒྲུབ་བྱ་ཡང་དེ་ནས་དེ་ག་བཞིན་དུ་མི་འདྲ་བ་ཅིག་ཡོད་པ་དེ་ཁོ་ཏན་ཏན་རེད་བ། དེ་ག་བཞིན་དུ། དེ་ནས་ཕྱི་རོལ་པ་ལ་ཡང་ཕྱི་རོལ་པ་དང་ནང་པའི་གྲུབ་མཐའ་སྨྲ་བའི་གང་ཟག་ལ་ཡང་དེ་ནས་དེ་ལ་དེ་ནས། སོ་སོའི་དེ་ནས་གནས་སྐབས་དང་མཐར་ཐུག་གི་ཐོབ་བྱའམ་བསྒྲུབ་བྱ་ཞེས་པ་དེ་ཁོ་ཡོད་པ་དེ་ཁོ་ཐེ་ཚོམ་མེད་པ་རེད། འདུག་ཟིན། དེ་ནས་སྐབས་དེ་དེ་ནས་བཤད་པའི་རྟགས་ཀྱི་བསྒྲུབ་བྱ་ཞེས་པ་ལ་ད་འདི་ཚང་མ་ལོག་གི་མེད། ད་འདི་ཁོ་རྟགས་ཀྱི་བསྒྲུབ་བྱ་ཡི་དེ་ནས་མཚན་ཉིད་དབྱེ་བ་འདི་ཤེས་ཀྱི་ཡོད་རེད། དེ་ནས། ད་འདི་ལ་དམིགས་བསལ་གྱི་ཞུ་དགོས་ག་རེ་ཟེར་ན། ད་རིག་གཞུང་རྒྱ་མཚོ་འདྲ་བོ་བཤད་པ་ཡིན་ན་ང་རང་གིས་དེ་ནས་བསྒྲུབ་བྱ་ཙམ་གྱི་མཚན་ཉིད་དེ་དེ་ལ་སྦྱར་མ་སོང་། ད་དེ་གལ་སྲིད་ཁྱེད་རྣམ་པ་ལ་དེ་ནས་བཞག་ཡོད་ན་གསུང་རོགས་ཅིག་ཞུ་ཡ་ཡིན། དེ་ག་བཞིན་དུ་དེ་ནས་བསྒྲུབ་བྱ་དེ་ཡི་དབྱེ་བ་དེ་ལས་འཕྲོས་ཏེ་བསྒྲུབ་བྱ་ཡང་དག་ཞེས་པ་ལ། བསྒྲུབ་བྱ་ཡང་དག་སྐོར་སོ། བསྒྲུབ་བྱ་ཞེས་པ་ལ་བསྒྲུབ་བྱ་ཡང་དག་དང་བསྒྲུབ་བྱ་ལྟར་སྣང་། བསྒྲུབ་བྱ་ཡང་དག་དེ་ལ་ཡང་དེ་ནས་གཉིས། རང་དོན་སྐབས་ཀྱི་བསྒྲུབ་བྱ་དང་གཞན་དོན་སྐབས་ཀྱི་བསྒྲུབ་བྱ། དེ་ནས་གཞན་དོན་སྐབས་ཀྱི་བསྒྲུབ་བྱ་ལས་འཕྲོས་ཏེ་འདིར་མཚན་ཉིད་དང་དབྱེ་བ་འདྲ་བོ་བཞག་ཡོད། དེ་ནས་མཚན་ཉིད་དེ་ལ་དེ་ཞུ་དགོས་ག་རེ་རེད་ཞུ་དུས་སྐབས་སུ་ངས་འདི་བྲིས་དུས་ཙམ་པ་ལ་འདི་ཆད་བཞག་མཚན་ཉིད་དེ་ངས་བསྡུས་བྲིས་བཞག་འདུག་ངོ་བོ་དོན་གསུམ་ཆོས་ལྔ་ཚང་བའི་ཆོས་དང་ཆོས་ཅན་གྱི་ཚོགས་དོན། འདི་ལ་སྦྱར་དགོས་ག་རེ་རེད་ཞུ་དུས། གཞན་དོན་སྐབས་ཀྱི་ཞེས་ནས་ཁོ་སྦྱར་ན་ཡག་པོ་ཡོད་ས་རེད་དྲན་སོང་། གཞན་དོན་སྐབས་ཀྱི་ངོ་བོ་དོན་གསུམ་ཆོས་ལྔ་ཚང་བའི་ཆོས་དང་ཆོས་ཅན་གྱི་ཚོགས་དོན་དུ་སྦྱར་ན་ཡག་པོ་ཡོད་ས་རེད་དྲན་སོང་། དེ་ཆད་བཞག་འདུག་དགོངས་དག་ཞུ་ཡ་ཡིན། ད་དེ་ལ་དམིགས་བསལ་གྱི་གཞན་ཞུ་ག་ཡ་མི་འདུག་དེ་ནས། ད་དབྱེ་བ་ལ་དཔྱོད་པ་ཟེར། ད་དབྱེ་བ་ལ་དཔྱོད་པའི་སྐབས་སུ་ད་དབྱེ་བ། ད་འདི་ལ་དོགས་པ་གཉིས་འདྲ་བ་ཡོད། ད་འདིའི་དོགས་པ་ཡང་ཀློག་མ་དགོས་པ་བྱས། རེད། རེད། དེ་ནས་བཞི་པ། དེ་ནས་ལྔ་པ་དེ་ལ། ཀུན་བཏུས་ནས་བཤད་པའི་མཚན་ཉིད་ལྔ་ལྡན་གྱི་མཚན་ཉིད་ཟུར་དང་པོ་བཞི། དེ་ལ་ཡང་དེ་ཡི་དོན་དང་དེ་བཤད་པའི་དགོས་པ་དེ་རེད། ད་མཚན་ཉིད་ལྔ་ལྡན་ཟུར་རེད། དང་པོ་བཞི་དེ་བགྲང་བ་ཡིན་ན་ངོ་བོ་ཁོ་ན་རང་ཉིད་འདོད་པ་བཞི་དེ་ཆགས་བསྡད་ཡོད་རེད། དེ་ནས་དེ་ལ་ཡང་དམིགས་བསལ་གྱི་དེ་ནས་ཞུ་དགོས་ཡ་མཐོང་གི་མི་འདུག་ཚང་མ་ད་བཀོད་བཞག་ཡོད་རེད་བ། རེད། འདི་འདི་གར་སོ། འདི་ལ་གཅིག་ཞུ་དགོས་དྲན་སོང་གར་སོ། ཡིད་ཆེས་པའི་རྟགས་དེ། ད་འདི་སྐབས་སུ་རེད། བདག་ཉིད་སྐབས་སུ། བདག་ཉིད་ཞེས་པའི་དོན་དག་འདི་སྤྱིར་བཏང་བདག་ཉིད་རེད་བ། དོན་དེ་ཞུ་བ། བདག་ཉིད་རེད། བདག་ཉིད་རང་ཉིད། འདི་ཡི་དོན་དག་འདི་བསྒྲུབ་བྱ་ཡང་དག་ཡིན་ན་སྐབས་ཀྱི་རྒོལ་བས་དེ་ནས་བསྒྲུབ་བྱ་ཁས་བླངས་པ་དེ་དེ་ནས་འདི་དགོས་རེད་ཞེས་པའི་དོན་དག་རེད་བ། འདི་ཡིན་དུས་དེ་ནས་འཕྲོས་ཏེ་དོགས་པ་ག་རེ་ཡོད་རེད་ཞུས་དུས་འོ་ན་དེ་ནས། བསྟན་བཅོས་ཀྱི་ལུང་དོན་དང་ཁས་བླངས་ཙམ་གྱི་བསྒྲུབ་བྱ་མཐའ་དག་དེ་ནི་བསྒྲུབ་བྱ་ཡང་དག་ཡིན་པས་སྟོན་བྱེད་དག་ལས་བཀག་ཡོད་ཀྱང་། ཡིད་ཆེས་པའི་རྟགས་ཀྱི་བསྒྲུབ་བྱ་དག་ཀྱང་ཕལ་ཆེར་ཤིན་ཏུ་ལྐོག་གྱུར་ཡིན་པས། དེ་ལྟ་བུའི་བསྒྲུབ་བྱ་ཤིན་ལྐོག་ནི་ང་ཚོ་འདྲ་བའི་སོ་སོ་སྐྱེ་བོས་ཡོད་པ་ནི་མངོན་སུམ་གྱིས་མ་མཐོང་ལ། ང་ཚོའི་ངོར་འདི་ཡོད་ཞེས་པ་ནི་ཡིད་ཆེས་པའི་རྟགས་ལ་བརྟེན་ནས་ཡོད་ཞེས་པའི་ཁས་བླངས་པ་ཙམ་ལས་གཞན་མེད་པས། རེད་བ། དེ་ནས་འོ་ན་ གོང་དུ་གསལ་བའི་རང་ཉིད་ཅེས་པའི་སྒྲས་ཡིད་ཆེས་པའི་རྟགས་ཀྱིས་བསྒྲུབ་བྱ་ལ་གནོད་དམ་མི་གནོད། འདི་གཅིག་བྱས། དེ་ནས་འཕྲོས་ཏེ་ཡང་། དེ་ནས་ཡིད་ཆེས་པའི་རྟགས་ཡང་དག་གིས་བསྒྲུབ་བྱ་རྟོགས་མ་རྟོགས་ཀྱི་སྐོར་ལ་དེ་ནས་འཕྲོས། ད་སྤྱིར་བཏང་བསྒྲུབ་བྱ་གི་སྐོར་ལ་ད་ཏག་ཏག་རིག་མི་འདུག་ཡིན་ན་ཡང་བསྒྲུབ་བྱའི་ནང་ཚན་ནང་ལ། ཡིན་ན་ཡང་དེ་ནས་འཕྲོས་ཏེ་ཡིད་ཆེས་པའི་རྟགས་ཀྱིས་ཡང་ཁོ་བསྒྲུབ་བྱ་རྟོགས་སྟངས་ག་འདྲ་ཡིན་ཟེར་ད་དེའི་སྐོར་ལ་ངས་དེ་དོགས་པ་འདྲ་བོ་བསླངས་བཞག་ཡོད། ཡང་ཡིད་ཆེས་པའི་རྟགས་ཡང་དག་ཀྱང་མདོ་དང་བསྟན་བཅོས་ཀྱི་ལུང་དོན་ཙམ་ཞིག་རྟགས་སུ་བཀོད་པ་ཡིན་པས། འོ་ན་དེ་རང་གི་བསྒྲུབ་བྱ་ཤིན་ལྐོག་རྣམས་རྟགས་སུ་བཀོད་པའི་ལུང་དོན་ཡིད་ཆེས་བྱེད་པ་ཙམ་ལས་ཇི་ལྟར་རྟོགས་ནུས་སམ། ད་དེ་ངས་དོགས་པ་འདྲ་བོ་ཡིན། འོ་ལགས་སོ། དེ་ནས་ད་འདྲི་འདྲ་བོ་རེད། དེ་ནས་ཚང་མ་ཞུ་ག་མི་འདུག་ད་འདྲི་འདྲ་བོ་རེད་འདུག་དེ་ནས། འོ་ལགས་སོ། དེ་ནས་ང་རང་གི་བརྗོད་གཞི་དེ་འདྲི་འདྲ་བོ་ཅིག་ཡིན། དེ་ལ་སྐྱོན་འདྲ་བོ་ཏན་ཏན་ཡོད་ས་རེད། གལ་སྲིད་ཡོད་པ་ཡིན་ན་བཟོད་གསོལ་གནང་རོགས་གནང་ཞུ་གི་ཅིག་དང་། ལགས་སོ། དེ་ནས་དྲི་བ་དེ་ཨུ་ཚུགས་གནང་རོགས་གནང་ཞུ་ཡིན། རྣམ་དག་ཚུལ་ཁྲིམས་གསེར་གྱི་ས་གཞི་སྟེང་། ཏིང་འཛིན་པདྨའི་རི་གླིང་བཀོད་པའི་མཛེས། ཤེས་རབ་ཉི་ཟླའི་སྣང་བས་ཚུལ་ཀུན་གསལ། ཐུབ་མཆོག་འདུལ་བའི་འདུལ་བ་ཕྱག་འཚལ་ལོ། ཞེས་མཆོད་པར་བརྗོད་སྔོན་བཏང་ནས། དཔལ་རིགས་པའི་གཙུག་ལག་སློབ་གཉེར་ཁང་གི་བགྲོ་གླེང་ཚད་མའི་བགྲོ་གླེང་མཐའ་མ་འདིར་སྐབས་འདིར་